ཟླ་བ་ལགས། རྒྱ་གར་ནང་བོད་པའི་དགོན་པ་ཆེ་ཤོས་ག་རེ་རེད། རྒྱ་གར་ནང་བོད་པའི་དགོན་པ་ཆེ་ཤོས་དགའ་ལྡན་དང་སེ་ར་དང་འབྲས་སྤུངས་དགོན་པ་གསུམ་རེད། ཨ་ལས། ག་པར་ཡོད་རེད། རྒྱ་གར་ལྷོ་ཕྱོགས་ལ་ཡོད་རེད། ཁྱེད་རང་འགྲོ་གི་ཡིན་པས། ཨོ། ངས་གནས་སྐོར་འགྲོ་དགོས་བསམ་བྱུང་། ཨ་ལས། ཡག་པོ་རེད། སྐྱིད་པོ་ཡོད་རེད། གནམ་གཤིས་ཡང་ཡག་པོ་ཡོད་རེད། ཨ་ལས། ལྡི་ལི་ནས་ལྷོ་ཕྱོགས་བར་དུ་གནམ་གྲུ་ནང་ཆུ་ཚོད་ག་ཚོད་འགྲོ་དགོས་རེད། ཆུ་ཚོད་2་འགྲོ་དགོས་རེད། ཡིན་ནའི་ལྷོ་ཕྱོགས་གནམ་ཐང་ནས་སེ་ར་དགོན་པའི་བར་དུ་མོ་ཊ་ནང་ཆུ་ཚོད་5་འགྲོ་དགོས་རེད། གནམ་ཐང་གི་ཕྱི་ལོགས་ལ་གླ་འཁོར་རག་གི་རེད། ཨ་ལས། དགོན་པའི་ཉེ་འཁོར་ལ་མགྲོན་ཁང་ཡོད་རེད་པས། ཡོད་རེད། དགོན་པའི་ཉེ་འཁོར་ལ་མགྲོན་ཁང་དང་ཟ་ཁང་དང་ཚོང་ཁང་ཚང་མ་ཡོད་རེད། ཨ་ནི་དགའ་ལྡན་དང་འབྲས་སྤུངས་ག་པར་ཡོད་རེད། སེ་ར་ནས་དགའ་ལྡན་ལ་མོ་ཊ་ནང་ཆུ་ཚོད་5་འགྲོ་དགོས་རེད། དགའ་ལྡན་དགོན་པའི་འཁྲིས་ལ་འབྲས་སྤུངས་དགོན་པ་ཡོད་རེད། དགའ་ལྡན་ནས་འབྲས་སྤུངས་ལ་སྐར་མ་20་གོམ་པ་བརྒྱབ་ན་སླེབས་ཀྱི་རེད། ཨ་ལས། ཏག་ཏག་རེད། ངས་དགོན་པ་མཇལ། སྐོར་ར་ཡང་རྒྱག་གི་ཡིན། ཨ་ནི་ཁྱེད་རང་གིས་དགོན་པ་དེ་ཚོ་ལ་འགྲོ་མྱོང་ཡོད་པས། ཡོད། ངས་ལོ་མང་པོ་སྔོན་ལ་དགོན་པ་དེ་ཚོ་མཇལ་བ་ཡིན། དེ་དུས་ང་ལ་ལྡི་ལི་ནས་ལྷོ་ཕྱོགས་ལ་མེ་འཁོར་ནང་ཕྱིན་པ་ཡིན། མེ་འཁོར་ནང་ཉི་མ་2་འགྲོ་དགོས་རེད། ཡིན་ནའི་མེ་འཁོར་གྱི་ཇ་དང་ཁ་ལག་དཔེ་ཞིམ་པོ་ཡོད་རེད། ཨ་ལས། ང་གནམ་གྲུ་ནང་འགྲོ་ཡི་ཡིན། མེ་འཁོར་ནང་འགྲོ་ཡ་དགའ་པོ་མེད། རེད་རེད། གནམ་གྲུའི་པ་སེ་ཉོས་ཚར་ཡིན་པས་ཆོས་སྐྱིད་ལགས། མེད། ཉོས་མེད། རྗེས་ལ་ཉོ་གི་ཡིན། ཨ་ལས། ཡ་ཡ། ཨ་ནི་པར་རྒྱབ་ནས་གཏོང་ཤོག་ཨ། ཡིན་ན་ཡིན། ངས་ཁྱེད་རང་ལ་པར་མང་པོ་བཏང་གོ། ཡ་ཡ། ད་ང་འགྲོ་གི་ཡིན། རྗེས་ལ་མཇལ་ཡོང་། ཡ་ཡ། ཨ་ནི་རྗེས་ལ་མཇལ་ཡོང་།